ཞེན་ཁོག་དེ་སུ་ལ་བྱེད་དགོས་རེད་ཟེར་ན། བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ཞེན་ཁོག་བྱས་པ་ཡིན་ན་ནམ་ཡང་ནོར་གི་མ་རེད་བསམ་གི་འདུག་མ་གིའི་སི་ཊི་རིཊ་སྒང་ལ་ཐོན་རྫོང་པ་བརྐྱངས། དཀའ་ལས་ཞེ་པོ་བརྒྱབ་བསྡད་ཡོད་རེད། ཡག་པོ་རེད་དེ། བོད་མིའི་འཐབ་རྩོད་ཀྱི་འགན་གཙོ་བོ་འཁྱེར་མཁན་དེ་སྐེད་པ་བགྲངས་ནས་ལས་ཀ་བྱེད་མཁན་དེ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་རེད། སྒྲིག་འཛུགས་འདི་སྦོ་ལུག་པ་ཡིན་ན། སྐད་རྒྱག་ས་ག་གེ་རག་མ་རེད་བསམ་གྱི་འདུག་བཀའ་བློན་ཡིན་ན་འདྲ། སྤྱི་འཐུས་ཡིན་ན་འདྲ། ཁོ་ཚོ་ཆབ་སྲིད་པ་རེད། ཁོ་ཚོ་བཀའ་བཏང་མཁན་དེ་བཏང་གི་རེད། དྲང་པོ་དྲང་བཞག་དང་བདེན་པ་བདེན་ཐུག་གི་ལས་ཀ་བྱས་པ་ཡིན་ན། འཇིགས་ཞུམ་བྱེད་དགོས་ཡ་ག་གེ་ཡོད་མ་རེད་བསམ་གྱི་འདུག་དགུང་ལོ་བགྲེས་པའི་བགྲེས་ཚུལ་བཞེས་དང་གནས་སྟངས་དེ་འདྲ་ཅིག་སྒང་ལ། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་དང་། དེ་ངེས་པར་དུ་བྱེད་དགོས་རེད་བསམ་འདུག་ང་ཚོ་ད་གཞོན་གཞོན་སྒང་ནས་རྡ་རམ་ས་ལ་ཅིག་ལས་བྱེད་བྱས་རྒྱུན་རིང་པོ་རེ་ཞིག་བསྡད་པའི་ཁུལ་རེད། སྐབས་དེའི་སྐབས་ལ་ས་གནས་འགོ་འཛིན་དེ་ཚོ་ཚང་མ་ལས་བྱེད་ནང་ནས་ཏོག་ཙམ་རྒན་པ་དེ་ཚོ་ཤ་སྟག་ཕེབས་ཀྱི་རེད། བཏང་གནང་གི་རེད། དེ་མི་མང་གིས་ཅིག་མཐོང་ཡོད་པ། གཞུང་གི་སྲིད་བྱུས་དང་ལམ་སྟོན་དེ་ཚོ་ཁོག་ཏུ་ཆུད་པ་དང་། ཨ་ནི་ག་རེ་ཡིན་ནའི་ས་གནས་ས་ཐོག་ལ་ཐག་གཅོད་ཐུབ་ཡས་ཀྱི་གནད་འགག་འདྲ་པོ་དེ་འདྲ་གཟིགས་བྱས། ལས་བྱེད་དྲག་རིགས་དྲག་རྩལ་རྒན་པ་ཚང་མ་ས་གནས་ཁག་ལ་ཕྱོགས་མཐའ་ཁག་ལ་བཏང་གནང་གི་རེད། དེའི་དགོས་པ་རྒྱུ་མཚན་ཆེན་པོ་རེད་ལ། དངོས་ཡོད་གནས་ཚུལ་ཐོག་ནས་བལྟས་པ་ཡིན་ནའི་གལ་ཆེན་པོ་ཞེ་པོ་ཅིག་རེད། རྡ་རམ་ས་ལ་བསྡད་ནས་ལས་ཁུངས་ནང་ལ་བཀའ་བློན་ཡོད་རེད། དྲུང་ཆེ་ཡོད་རེད། ཨ་ནི་གཤམ་འོག་ལས་བྱེད་ཚོ་ལ་འགན་ཡོད་རེད་པས་ཟེར་ན་མི་རེ་ལ་ལས་བགོས་རེ་ཡོད་རེད་དེ། ཡིན་ནའི་ད་ག་ཚོད་ཀྱི་སོ་སོའི་ཅིག་འགན་འཁྱེར་བྱས་ཐག་གཅོད་བྱེད་དགོས་ཡ་གི་དེ་འདྲའི་གི་བྱེད་སྒོ་ཚ་པོ་དེ་གང་ཡང་ཡོད་མ་རེད་པ། དེ་བྱེད་དུས་ཙམ་པ་ས་གནས་གཞིས་འགོ་ཚོའི་ཅིག་འགན་དེ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དཔལ་འབྱོར་ཨ་ནི་ག་རེ་ཡིན་ནའི་ཅིག་ཆ་ཚང་ཅིག་འགན་འཁྱེར་ནས་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ཡིན་ནའི་ང་ད་ལྟ་བསྡད་ཡ་བྱས་ད་ལས་བྱེད་རྙིང་པ་རེ་ཅིག་རེད། དེ་འདྲས་བྱས་བཅར་ཡིན་མ་གཏོགས་ང་ལ་བཀའ་སློབ་གནང་ཡ་བཟོ་འདྲ་དེ་འདྲས་ཞུ་ཡ་ག་གེ་ཚིག་གཅིག་མེད། ལྷག་པར་དུ་ང་ལ་ཡང་ཏོག་ཙམ་གནོང་བྱས་ཡོད། དེ་ག་རེ་རེད་ཟེར་ན་ང་རྡ་རམ་ས་ལའི་དཀྱིལ་འཁོར་འདི་ནས་མར་གཞིས་ཆགས་ཁག་ལ་ལས་ཀ་བྱེད་ག་ཁྱོན་ནས་འགྲོ་མྱོང་ཡོད་མ་རེད། སླེབས་ཡོད་མ་རེད། ཐ་མ་ལས་བྱེད་ཚར་ཚང་མ་ཚར་ཚར་དུས་དེ་ལ་དོན་གཅོད་ལ་ཅིག་བསྡད་པ་རེད་མ་གཏོགས་ང་རྡ་རམ་ས་ལའི་དཀྱིལ་འཁོར་རང་ནང་ལ་བསྡད་པ་རེད། དེའི་གི་སྐབས་དེ་དང་དེའི་དུས་ཚོད་སྐབས་ལ་ང་ཚོའི་ལས་ཀ་བྱེད་མཁན་ཚང་མས་ཟེར་གི་རེད། ཁྱེད་ཚོ་ག་རེ་རྡ་རམ་ས་ལ་གང་ཅི་ཅིག་ཤོར་ལ་རྟགས་བཞག་པའི་བཟོ་འདྲ་ཞིག་འདུག་ཟེར། ང་ཚོ་ནི་ས་གནས་གསུམ་བཞི་སྐོར་ར་བརྒྱབ་ཡིན་ཟེར། དེ་དུས་ང་ཚོ་བོང་ཆུ་འཁྱེར་འགྲོ་གི་རེད་པ། བི་སི་ཏ་ར་ཨ་ནི་རྦད་དེ་གཉིས་གསུམ་འདི་འདྲའི་ད་དུ་བ་རྩབ་རེ་ཕྱིན་ཟིན་འདི་འདྲའི་ཡོད་རེད། ད་རྒྱག་རྒྱག་ད་དྲག་བྱས། བསམ་བློ་ཅིག་བཏང་དུས་ད་སོ་སོ་འགྲོ་འདོད་མ་བྱས་པ་དེ་འདྲ་མ་རེད་དེ། ད་ལས་ཀ་ཟེར་མཁན་དེ་ནང་ལ་དེ་འདྲ་རེད་འདུག་ག་ང་རང་ཚང་མ་ཅིག་ཐིམ་བསྡད་དུས་ཙམ་པ། ཁོའི་ནང་ལ་ཁྲི་ཐག་ར་ཅིག་ཁོ་ལས་བྱེད་མང་པོ་ཅིག་འགྱུར་བ་ཡོད་དུས་རྙིང་པ་ཆགས་དུས་ཡང་རྒྱུས་ཡོད་རེད་ཟེར་མཁན་འདྲ་ཅིག་བཤད་བྱས་དེ་འགྲོ་འདྲ་པོ་ཅིག་བཏང་བྱས་ནི་ཁོ་ལྷག་འགྲོ་ཡ་ཅིག་དེ་འདྲ་ཡིན་དུས། ང་ལོ་གཞོན་གཞོན་ཡིན་དུས་ས་གནས་ཁག་ལ་ལས་ཀ་བྱེད་ག་མ་སླེབས་པ་འདི་ང་ལ་ཏོག་ཙམ་འགྱོད་པ་ཡང་ཡོད་ལ་ང་གནོང་ཡང་ཡོད། ད་འདི་ལས་བྱེད་ནང་ཚགས་སོང་ཙང་ངས་ཞུས་ན་འགྲིག་གི་རེད་པ། འགྱོད་པ་འདི་ག་རེ་རེད་ཟེར་ན། གཅིག་ནི་ངས་སྐད་ཆ་བཤད་ཤེས་ཀྱི་མ་རེད། མིའི་དཀྱིལ་ལ་ཡར་ལངས་བྱས་པབ་ལིག་སི་པི་ཀིང་ཡིན་ན་ཟེར་གྱི་འདུག་བ། འདི་ང་སྐད་ཆ་བཤད་མ་ཤེས་ཉེ་དྲགས་རེད། ངས་མཇུག་མ་འདི་འདྲའི་བལྟས་བསྡད་པ་ཡིན། ལས་བྱེད་ནང་ལོགས་ལ། གསུང་བཤད་གནང་མཁན་སྐད་བཤད་མཁན་བང་འགྲིག་པོ་ཚོགས་པོ་ཡག་པོ་བཤད་ཐུབ་མཁན་མང་ཆེ་ས་གནས་ལ་རྒྱུན་རིང་པོ་བཞུགས་མཁན་དེ་ཚོ་རེད་ཤག་ད་དེ་ཁོ་ཉམས་མྱོང་རེད་བ། ས་གནས་མི་མང་སྒང་ལ་བསྡད་ནས་ཅིག་གསུང་བཤད་གནང་དགོས་དུས་ག་རེ་ཡིན་ནའི་དེ་ཡོད་རེད་བ། ང་ཚོའི་བཟོ་འདྲ་པོ་བདེ་སྲུང་ལས་ཁུངས་ནང་ལ་འཛུལ་བསྡད་དེ་འདྲའི་གི་བཤད་དགོས་ཡ་གི་ལས་འགན་བཟོ་འདྲ་པོ་དེ་འདྲའི་མ་བབས་བྱས། བྱེད་དུས་ང་དམིགས་བསལ་གྱི་རྣམ་པ་ཚོ་ལ་ཅིག་ཕྱག་ལས་གནང་ཕྱོགས་ཐོག་ལ་རེད། དགོངས་པ་བཞེས་ཕྱོགས་ཐོག་ལ་གཞེན་སྐུལ་འདྲ་པོ་དེ་འདྲའི་གསར་པ་ག་གེ་ཞུ་ཡ་མི་འདུག་ད་ལྟ་སྐུ་ངོ་དྲུང་ཆེ་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། རྣམ་པ་ཚོའི་ཚོགས་འདུ་གི་གྲོས་ཆོད་འདི་ཚོ་དཔེ་ཡག་པོ་བྱུང་ཤག་ལྷག་པར་དུ་སྐུ་ཕྱྭའི་སྐོར་འདི་ཚོ་ཡིན་ན། ད་ང་རང་ཚང་མས་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་དེ་ང་རང་ཚོ་བོད་མི་སུ་འདྲ་ཅིག་ཡིན་ནའི་ས་ཁུལ་ག་པར་བསྡད་པ་ཡིན་ནའི་ཚང་མ་ལ་ལྗིད་ཁོག་དང་འགན་དེ་གཅིག་གྱུར་གྱི་ཡོད་རེད་མ་གཏོགས། འོ་འདི་ཕ་གིའི་དེ་ཉིན་གྱི་དགའ་ལྡན་ཕོ་བྲང་རེད། ཕ་ཚི་དེ་བདེ་སྲུང་ལས་ཁུངས་ལ་འཁྲི་གི་རེད་ཟེར་བཟོ་འདྲ་པོ་དེ་འདྲས་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ལྷག་པར་དུ་གཞིས་ཆགས་ཁག་ལ་བཞུགས་མཁན་ཚོ། གཞུང་གི་ཨམ་ཅོག་དང་མིག་དེ་ཡིན་པའི་སྐད་ཆ་རེད་བ། ས་གནས་ས་ཐོག་ལ་ད་ལྟ་གནས་ཚུལ་བྱུང་བ་ཡིན་ནའི་ཡ་རྡ་རམ་ས་ལ་འཕྲལ་འཕྲལ་ལ་ཡ་སྙན་སེང་ཞུ་ཐུབ་པ་དང་ཐག་གཅོད་གནང་ཐུབ་དགོས་ཡ་གི་གནས་བབ་དང་འགན་འཁྱེར་དགོས་ཡ་ཡིན་པ་ཡིན་དུས། དེ་ཚོའི་ཐོག་ལ་ཅིག་ས་གནས་དེའི་ནང་ལོགས་ལ་ནམ་རྒྱུན་ནས་99%་དང་ཚེག་དགུ་ད་རྦད་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་དང་དེ་ཡོད་རེད། དགའ་མོས་དང་ཚང་མ། བྱེད་དུས་ཙམ་པ་ང་རང་ཚོ་ཚང་མས་དགོངས་པ་ཡག་པོ་ཅིག་བཞེས་ནས་ཕྱི་བལྟས་ཅིག་ལོག་ཅིག་བལྟས་པ་ཡིན་ན་59་འབྱོར་བ་རེད། ད་60་ཐམ་པ་ནས་ལས་ཀ་འགོ་བཙུགས་པ་ལ་ཆ་བཞག་པ་ཡིན་ན། གཞན་དག་གི་གནས་ཚུལ་ལྟ་མ་དགོས་བྱས་ང་རང་ཚོ་གཞིས་ཆགས་དང་སློབ་གྲྭ་དང་དགོན་པ་དང་དེ་ཚོའི་གནས་སྟངས་ཅིག་གཟིགས་པ་ཡིན་ན། 60་ནས་70་བར་དུ་ལ་ཧ་ལམ་ལས་ཀ་དེ་ཚོ་ཚང་མ་འགོ་བཙུགས་ལག་བསྟར་གནང་། སྒྲོམ་འདྲ་པོ་དེ་ཆ་ཚང་བླངས་བྱས། བྱེད་ཆོག་ཆོག་འདྲ་པོ་ཅིག་དེ་འདྲས་ཀྱི་ཅིག་བྱེད་ཀྱི་འདུག་ག་ཨ་ནི་70་དོན་གྲངས་དེ་བ་ནས་དེ་ག་ལ་ལྷན་པ་འདྲ་རྒྱབ་ཡར་རྒྱས་བཏང་དེ་བྱས་80་གྱ་གྲངས་དེ་བ་ནས་ཧྲ་ཏག་ཏག་འདྲ་ཅིག་སྒྲོམ་གོ་ཆ་ཚང་ཆགས་བསྡད་པ་ཅིག་ང་ཚོ་གཞུང་ཞབས་ལ་ཡར་ཐོག་མར་འཛུལ་ཡོང་པའི་སྒང་ལ་རྡ་རམ་ས་ལའི་མི་ཐོག་རྒན་པ་ཚོས་ཡ་གི་མོ་ཊི་མོལ་ལ་ལས་ཁུངས་ཚུགས་པའི་གནས་སྟངས་དེ་ད་གོ་ཐོས་རེད་མ་གཏོགས་མིག་མཐོང་ཡོད་མ་རེད་བ། ང་ཚོ་འདི་པར་སླེབས་དུས་གང་ཅིའི་ཅི་ཤོང་ས་ཁང་གཟིགས་བྱས་ཅིག་ལས་ཁུངས་ཚང་མ་ཆེ་ཆུང་དང་ཡག་ཉེས་ལ་མ་ལྟོས་པའི་བསྡད་ཆོག་ཆོག་དང་ཅིག་འདུག་ད་ཀམ་པུ་ཊར་དང་ཟེར་མཁན་དེ་ཚོ་ཡོད་ཡོད་མ་རེད་དེ་ལྕགས་པ་རུ་དེ་ཚོ་སླེབས་བྱས་གང་ལྟར་ད་ལྟ་ཤེས་རིག་ལས་ཁུངས་ཚུགས་བསྡད་ས་དེ་འོག་ཐོག་དེ་བཀའ་ཤག་ཚུགས་ཀྱི་འདུག་ང་ཚོ་འདི་པར་བཅར་བའི་སྒང་ལ་བྱེད་དུས་དེ་དུས་བོད་གཞུང་གི་མི་སྡེ་པ་གཞུང་གི་གཞུང་ཞབས་རྒན་པ་དེ་འདྲའི་མང་པོ་མཇལ་ཡ་འདུག་ང་། བྱས་ཙམ་པ་ད་ང་རང་ཚོ་ཚང་མ་མི་ཐོག་བརྗེ་པོ་ཐེབས་རེད། བྱས་ཙམ་པ་དེ་ཅིག་གཞེན་སྐུལ་ཞུ་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་རོབ་ད་ཅིག་མཐོང་གི་མི་འདུག་ག་རེ་ཟེར་ན་དེ་ཤག་ཨ་ནི་ད་ཕྱག་ལས་གནང་ག་ཕེབས་མཁན་ཚང་མ་གཅིག་ནས་གཟིགས་རྒྱ་ཆེན་པོ་རེད་ཤག་མཐོང་རྒྱ་ཡག་པོ་ཡོད་པ་བྱས། ཨ་ནི་སྤྱི་ཚོགས་ཀྱི་ཤེས་བྱ་དེ་ཕྱུག་པོ་ཡོད་པ་བྱས། ཨ་ནི་དེང་དུས་ཀྱི་ཅིག་འཕྲུལ་ཆས་དང་ཅིག་ཚང་མ་ཧྲ་ཏག་ཏག་རབ་ཅིག་ཕ་གིའི་ལས་བྱེད་བསྐོ་བཞག་གནང་བ་དང་ཕྱག་ལས་གནང་ཐུབ་མཁན་ཅིག་དེ་འདྲས་འདུག་ལྷག་པར་དུ་ཡ་ད་སྦྱོང་བརྡར་རག་པ་འདུག་དེ་འདྲ་ཁ་ཤས་ཁ་ཤས་ཡོང་གི་རེད་བ། ང་ཚོ་ཡར་འཛུལ་ཡོང་པའི་སྐབས་ལ་གསར་ཐོན་པ་རང་རེད། མཐོ་རིམ་སློབ་གྲྭ་འདྲ་པོ་ཐེབས་ཆག་ཅིག་བརྒྱུད་ནས་ཡར་ཡོང་ཨ་ནི་རྡ་རམ་ས་ལ་སྒོ་བརྒྱུད་དུས་ག་རེ་ག་རེ་བྱེད་དགོས་ངམ་ཨ་ལ་སྐད་ཆ་བཤད་ཤེས་ཀྱི་མ་རེད། ཨ་ནི་སོ་སོ་སོ་ཞེ་ས་འདྲ་ཞུས། ཨ་དགོང་རྒན་པ་ཚོས་ཅིག་གས་གསུང་གི་ད་མ་རེད་དེ་ཞེ་མོ་ཞེས་ཞེས་ན་སྤྱན་ཆེན་པོ་འདྲ་པོ་བཏང་དུས་ཨ་ནི་ཧ་གོ་དང་སོ་སོའི་ནོར་བ་དེ་དེ་འཚེར་པོ་འདྲ་པོ་ཅིག་ཡོང་གི་ཡོད་ཅེས་ཞུས། ད་དེ་ཤག་དེ་འདྲས་ད་དེ་དུས་ང་ཚོ་གཅིག་གིས་གཅིག་ལ་འཚེར་དགོས་ཡ་དེ་འདྲ་ནི་ག་གེ་མི་འདུག་ལས་ཁུངས་ཁག་ལ་འགྲོ་དུས་སྐུ་ངོ་དྲུང་ཆེ་རྣམ་པ་ཚོ་ནི་གཞོན་ཤོས་ཤ་སྟག་རེད་ཤག་དངོས་གནས་ཕོ་གསར་སྟག་འདྲ་བོ་ད་རྣམ་པ་ཚོ་ད་གཞོན་ཤོས་ཤ་སྟག་རེད་འདུག་ད་དེ་ག་ཚོད་ཅིག་གིས་ང་ཚོའི་གི་ག་རེ་ཟེར་དགོས་རེད། བོད་སྤྱི་པའི་སྒྲིག་འཛུགས་དང་བོད་མིའི་འཐབ་རྩོད་ཟེར་ནས་མི་འདུག་དེ་རྒྱུན་འཁྱོངས་བྱེད་ཡ་དེ་ལ་མ་གས་ཆག་རུ་མ་ཤོར་བ་བྱས་བྱས་མ་ཞེ་པོ་ཅིག་ཚོགས་པོ་བྱས་རིམ་པ་བརྒྱུད་བྱས་མ་མཐུད་ཐུབ་པ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་བསམ་གྱི་འདུག་དེ་རླབས་ཆེན་ཞིག་རེད་བསམ་གྱི་འདུག་འགྱུར་འགྲོས་མང་པོའི་ནང་ལ་སྤྱི་ཚོགས་མང་པོའི་ནང་ལ་རྙོག་དྲ་མང་པོ་ཡོང་གི་ཡོད་རེད་པ། བྱས་ཙང་པ་ད་ལྟ་ང་ཚོ་ད་འགྱུར་འགྲོས་ཆེ་ཤོས་ཅིག་2011་ལ་བྱུང་བ་རེད་པ། དེ་དུས་སོ་སོ་རྐུབ་གྲལ་ནང་བྲིས་བསྡད་མཁན་ནང་ལ་ཚུད་བསྡད་ཡོད་རེད། ང་ད་ད་གིན་སྐུ་ངོ་ཞིབ་གསུངས་སོང་དེ་ང་དུས་དང་རྣམ་པ་ཀུན་ཏུ་ད་ལྟའི་རྒས་ཡོལ་ཕྱིན་ནས་ང་ལས་བྱེད་ཅིག་བྱས་མྱོང་། ལས་བྱེད་ཅིག་ཡིན་བསམ་པ་འདི་ང་རང་ལ་སྤོབས་པ་ཡང་ཡོད་ལ་དུས་ཀུན་ཅིག་བསམ་གྱི་འདུག་ད་ལྟ་ཡིན་ནའི་གཉིད་ལམ་ནང་ལ་མཚམས་མཚམས་སྔོན་མ་ལས་ཀ་བྱས་པའི་ལྷག་པར་དུ་ཡི་ཆིབས་བསྒྱུར་དེ་འདྲ་གནང་དུས་ཏོག་སེམས་ནང་ལ་དངངས་སྐྲག་འདྲ་ཞིག་ཡོད་རེད་པ། དེ་འདྲ་ཡང་སེ་འཁོར་བསྡད་ཅིག་མ་གཏོགས་བཀའ་བློན་བྱས་པ་ཡིན་བསམ་ཡས་ཀྱི་དེའི་བསམ་བློའི་བག་ཆགས་ནང་ལ་ཞེ་དྲག་ཡོང་གི་མི་འདུག་དེ་དུ་བ་བཀའ་ཟུར་འདྲ་པོ་ཞིག་བྲིས་ཅིག་བྱེད་དུས་དེ་མ་བདེ་ཤུགས་ཤུགས་འདྲ་ཅིག་མ་གཏོགས་དེ་གས་ཡོང་གི་མི་འདུག་བྱེད་དུས་བཀའ་བློན་དང་ཟེར་མཁན་དེ་ཚོ་ད་ལམ་ལུགས་མང་པོ་ཅིག་གི་ནང་ནས་ཆབ་སྲིད་པ་ཆགས་ཚར་བ། ཡ་གིར་སླེབས་དུས་ཙམ་པ་ཆབ་སྲིད་ཀྱི་ཐག་གཅོད་བྱེད་ཡིན་དང་ཆབ་སྲིད་དབང་ཆ་ཡོད་མ་གཏོགས། ཞེ་པོ་ཅིག་གི་སྒྲིག་གཞི་དང་ཁྲིམས་དང་དེ་ལ་བསྟུན་བྱས་ཕྱག་ལས་གནང་མ་དགོས་མཁན། ད་ད་ལྟ་རྣམ་པ་ཚོ་ཚང་མ་གཞུང་གི་ཅིག་རྩ་བའི་ལས་བྱེད་ཚང་མ་ལ་བླང་དོར་སྒྲིག་གཞི་ཡོད་པ་གང་ཞིག་ལ་ཨ་ནི་ཅིག་ཁྲིམས་སྒྲིག་མང་པོ་ཅིག་ཡོད་པ་ཡིན་དུས་དེ་ཚོ་གཙུག་ཏུ་བཀུར་ནས་ད་ལས་ཀ་བྱས་པ་ཡིན་ན་ཨ་དེ་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཁ་ཆག་སྣ་རལ་མང་པོ་ཡོང་ཡ་གི་གནས་སྟངས་འདྲ་པོ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་བྱེད་དུས་ངས་ནམ་རྒྱུན་དུ་བ་ནང་ཚགས་འདྲ་པོ་ལས་བྱེད་གཞོན་པ་ཚོ་ཐུག་དུས་ད་ག་ལབ་དགོས། གཞུང་ཞབས་ཟེར་མཁན་དེ་དེ་སྔ་ཡིན་ན་སྲི་ཞུ་བ་ཟེར་ལབ་པ་རེད་བ། དེ་གི་སྔ་མོ་སྔ་མོའི་མི་ཚོས་ལྟ་གྲུབ་ཟེར་དགོས་རེད། བསམ་བློ་བཏང་ཕྱོགས་དེ་ག་རེ་ལབ་ཀྱི་འདུག་ཟེར་ན། རྒྱོབ་ཟེར་ན་ཕག་མགོ་ལས་རྒྱབ་ཐུབ་པ་དང་མཆོངས་ཟེར་ན་དམྱལ་བ་ལས་མཆོངས་ཐུབ་པ་ཅིག་དགོས་ཀྱི་རེད། ལས་བྱེད་ཟེར་མཁན་དེ་བསམ་བློ་བཏང་ཕྱོགས་དེ། ད་ང་ཚོ་ཚང་མས་རང་གཞན་རོགས་གསུམ་སུ་ཡིན་ནའི་སོ་སོ་པ་ཕའི་མགོ་སྒང་ལ་ད་རྒྱབ་ཐུབ་མཁན་ཧ་ལམ་ཡོད་མ་རེད་དེ། བསམ་བློའི་རྨང་གཞི་དེ་འདྲས་ཅིག་འཁྱེར་ནས་གང་ལྟར་སྤྱི་པའི་མི་ཅིག་བྱས་ནས་བསྡད་དགོས་དེ་གལ་ཆེན་པོ་ཡིན་པ། དེ་ལྷག་པར་དུ་ལས་བྱེད་ཚང་མའི་དགོངས་པའི་ནང་ལ་བཅང་དགོས་ཡ་ཅིག་རེད་བསམ་གྱི་འདུག་གཞུང་ཞབས་བྱས་ལས་བྱེད་བྱས་པའི་མཇུག་གུ་སྤྱི་པའི་ལས་ཀ་བྱེད་མཁན་རང་བྱེད། བོད་སྤྱི་པའི་ལྷག་པར་དུ་ངས་དེ་བ་ལབ་བསྡད་ཀྱི་ཡོད། ད་མི་ཅིག་བྱེད་དུས་ད་ཡག་པོ་རེད་བ། ལོ་གཞོན་པ་ཚོས་མ་གིའི་སི་ཊི་རིཊ་སྒང་ལ་ཐོན་རྫོང་སྒོ་བརྐྱངས་དཀའ་ལས་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད། ཡག་པོ་རེད་དེ། བོད་མིའི་འཐབ་རྩོད་ཀྱི་འགན་གཙོ་བོ་འཁྱེར་མཁན་དེ་སྐེད་པ་བགྲངས་ནས་ལས་ཀ་བྱེད་མཁན་དེ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་རེད། སྒྲིག་འཛུགས་འདི་སྦོ་ལུག་པ་ཡིན་ན་སྐད་རྒྱག་ས་ག་གེ་རག་མ་རེད་བསམ་གྱི་འདུག་འདི་སྐེད་པ་བགྲངས་བྱས་ལས་ཀ་བྱེད་མཁན་དེ་ཕྱི་ལོགས་ནས་མིས་མངོན་གྱི་ཡོད་ན་འདྲ་མེད་ནའི་འདྲ། བསྟོད་ཀྱི་ཡོད་ན་འདྲ་མེད་ན་འདྲ། དེ་ང་ཚོ་ཡིན་བསམ་པའི་སྤོབས་པ་དེ་དགོས་རེད་ལ་དཀའ་ལས་དེ་རྒྱབ་ཀྱི་ཡོད་རེད་ཚང་མས་ཀྱི། དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སོ་སོ་སྤྱི་པའི་མི་ཅིག་ཡིན་བསམ་པ་རེད། ངོ་ཤེས་པ་སུ་ལ་ཡིན་ནའི་ཡོང་གི་རེད། སྒེར་གྱི་དཔེ་བཞག་ན་སོ་སོ་སྐྱེས་ཁུངས་འདྲ་པོ་ཡིན་ན་སྐྱེས་ཁུངས་ལ་གདམ་ག་ག་གེ་ཡོད་མ་རེད། སྐྱེས་ཡོང་དུས་སུའི་ནང་ལ་སྐྱེས་འགྲོ་ཡོད། སུ་འདྲ་ཅིག་གི་སྐྱེས་འགྲོ་ཡོད། སྐྱེས་ཁུངས་དེ་ལ་སྤོབས་པ་བྱས་ནས་འགྲིག་གི་རེད་བསམ་གྱི་འདུག་ངས། ཡིན་ནའི་ཞེན་ཁོག་བྱེད་ས་དེ་མ་ནོར་བ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ཞེན་ཁོག་དེ་སུ་ལ་བྱེད་དགོས་རེད་ཟེར་ན། ལས་བྱེད་ཅིག་ཡིན་པའི་ཆ་ནས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་དེ་ལ་ཞེན་ཁོག་བྱས་པ་ཡིན་ན་ནམ་ཡང་ནོར་གྱི་མ་རེད་བསམ་གྱི་འདུག་འདི་བསམ་བློ་བཏང་ཕྱོགས་དེ་མ་ནོར་བ་ཅིག་བྱུང་པ་ཡིན་ན། སོ་སོ་སྒེར་གྱི་ཅིག་དགའ་པོ་ཉེ་པོ་དང་དེ་ཏན་ཏན་ཡོང་གི་རེད། སུ་ལ་ཡིན་ནའི་ཡོང་ཆོག་གི་རེད་ལ་དེ་ཡོང་གི་རེད། ཁོ་སྒེར་གྱི་དེ་རེད་མ་གཏོགས་སྤྱི་པའི་དེ་མཉམ་དུ་འབྲེལ་ནས་གནས་སྟངས་དེ་གལ་ཡོད་མ་རེད་པ། བྱེད་དུས་དེ་འདྲས་ཅིག་ཞུས་ན་བསམ་བྱུང་། གཙོ་བོ་དེ་ད་ལས་བྱེད་དང་སྤྱི་པའི་མི་ཅིག་ཡིན་པའི་ཆ་ནས་དྲང་བདེན་བྱེད་དགོས་ཡ་དེ་དྲང་པོ་དྲང་བཞག་ད་མ་ཤེས་པ་བྱས་དེ་འདྲ་གི་ནོར་འཁྲུལ་ཕྱིན་པ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་སུ་ལ་ཡིན་ནའི་ཤེས་བཞིན་དུ་བསམ་བློའི་ནང་ནས་ཤེས་ཀྱིན་ཤེས་ཀྱིན་ལ་ཅིག་དགའ་མི་དགའ་མདོག་དང་ཅིག་ཉེན་ཁ་ཕྱོགས་ལྷུང་བྱས་བཟོ་འདྲ་པོ་གནང་པ་ཡིན་ན་ད་ཡོད་ཀྱི་མ་རེད་ལ་རྒྱུ་འབྲས་ལ་འགྲོ་གི་མ་རེད་པ། ལྷག་པར་དུ་ད་དེ་ཉིན་དགོང་ཁ་ང་ཚོ་ཚང་མ་ནང་པ་སངས་རྒྱས་པ་ཡིན་པའི་ཁུལ་ཡིན་དུས་ཙམ་པ། དེ་ཅིག་ཁ་ཐུག་དེ་གཞན་དག་གིས་ཤེས་མ་ཤེས་ཚོར་མ་ཚོར་དེ་འདྲ་གི་གནས་སྟངས་མ་རེད་བསམ་གྱི་འདུག་དེ་ལྗིད་ཁོག་དང་དེ་སོ་སོ་སོ་འཁྱེར་འགྲོ་དགོས་ཀྱི་གནས་སྟངས་དེ་སོགས་རེད། ཡིད་ལ་བཅངས་བྱས་ནི་དྲང་པོ་དྲང་བཞག་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དྲང་པོ་དྲང་བཞག་དང་བདེན་པ་བདེན་ཐུབ་ཀྱི་ལས་ཀ་བྱས་པ་ཡིན་ན་འཇིགས་ཞུམ་བྱེད་དགོས་ཡ་གལ་གལ་ཡོད་མ་རེད་བསམ་གྱི་འདུག་བཀའ་བློན་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ། ཁོ་ཚོ་ཆབ་སྲིད་པ་རེད། ཁོ་ཚོ་བཀའ་བཏང་མཁན་དེ་བཏང་གི་རེད། ལས་བྱེད་ཟེར་དུས་ཙམ་པ་ཁོ་ཚོ་ལ་ཁ་གཏད་བཅག་ནས་དཔེ་དེ་དེ་བྱེད་ཟེར་གི་ཡོད་མ་རེད་དེ། ང་ཚོ་ལས་བྱེད་པའི་འགན་དེ་ཁྲིམས་དང་མཐུན་པ་དང་ཆོག་དང་མ་ཆོག་གི་ས་མཚམས་དེ་ནང་ལ་བསྡད་ནས་ཨ་ནི་ཕ་གིར་རྒྱུས་ཡོད་རྒྱུས་མེད་བྱེད་དགོས་དེ་གལ་ཆེན་པོ་རེད་བསམ་འདུག་བཀའ་བློན་གསར་པ་ཅིག་ཕེབས་སོང་ན། དེ་དེ་འདྲ་མ་རེད་ད། དེ་འདྲ་གནང་དགོས་ཀྱི་ཡོད་རེད། སྒྲིག་གཞི་དེ་དང་འགལ་གྱི་རེད་ཟེར་ཏེ་ཞུ་ཐུབ་ཡས་ཀྱི་སྤོབས་པ་དང་བློ་ཁོག་དང་དེ་དགོས་རེད་བསམ་གྱི་འདུག་བཀའ་བློན་ཕྱི་ལོགས་ནས་ཕེབས་ཀྱི་ཡོད་རེད། སྒྲིག་འཛུགས་འདིའི་ནང་ལ་གསར་པ་ཕེབས་ཀྱི་ཡོད་རེད། ཡིན་ནའི་དེ་ཞུས་པའི་མཇུག་གུ་མཐའ་མའི་ཐག་གཅོད་དེ་བཀའ་བློན་གནང་པ་ཡིན་ན་དེ་འགྱོད་པ་ཁྱོན་ནས་ཡོད་མ་རེད་བསམ་འདུག་ལས་བྱེད་དེ་ལ། དེ་མ་ཞུས་པ་བྱས་མཇུག་གུ་ཏག་ཏག་མ་ཕྱིན་མེད་ན་ཨ་ཁ་དེ་དུས་ད་ངས་ཅིག་ལྷང་ཙེ་ཅིག་རྒྱུས་ཡོད་ཙང་ཞུས་ཡོད་ནས་ཡག་པོ་བྱུང་ཤག་བསམ་པ་རུ་དྲན་པ་ཡིན་ན་ད་ཏོག་ཙམ་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་རེད་བ། ཅིག་གང་ལ་ཡ་ཞུས་ན་ཁ་ལོག་རྒྱབ་པ་དང་དེ་ཅིག་ག་རེ་ཟེར་བ་རེད། དེ་ཁྱོན་ནས་མ་རེད་བསམ་གྱི་འདུག་དངོས་ཡོད་གནས་ཚུལ་ཅིག་རྒྱུས་ཡོད་རྒྱུས་མེད་དང་མཐུན་དང་མ་མཐུན་ཁྲིམས་དང་ཨ་ནི་སྤྱི་པའི་ཐོག་ལ་ཁེ་ཕན་ཡོད་དང་མེད་དེ་གསར་པ་ལ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། རྒྱུས་བྱས་ཏེ་ལས་བྱེད་པའི་འགན་རེད་བ། དེ་ཡིན་དུས་ཙམ་པ་ངེས་པར་དུ་ཞུ་ཐུབ་པ་དང་དེ་རེད་དགོས་ཀྱི་རེད་བསམ་བསམ་འདྲ་ཞིག་སྤྱི་འཐུས་རྣམ་པ་ཚོ་གནང་ཡིན་གནང་དགོས་རེད། དེ་འདི་དྲུང་ཆེ་གསུངས་སོང་། ད་མཐའ་མ་རབ་དེ་ངས་རྡོག་རྡོག་ཞུ་ཡ་དེ། ད་སྐྱབས་མགོན་རིན་པོ་ཆེ་ངོས་ནས་དགུང་ལོ་ད་རྣམ་པ་ཚོ་ཁ་སང་དེ་མཇལ་ཁ་བཅར་འདུག་ང་དེ་དགོང་དག་རྟག་པར་ཞེ་ད་བོད་མིའི་སྒྲིག་འཛུགས་ཀྱི་བརྙན་འཕྲིན་དང་དེ་བ་གནས་ཚུལ་རབ་མང་པོ་མེད་ཙང་ཆུ་ཚོད་ལྟ་ཐུབ་ན་ངེས་པར་དུ་ལྟ་ཐུབ་པ་རེད་ཞེས་འབད་བརྩོན་བྱེད་ཀྱི་ཡོད་པ། ཁྱེད་རང་ཚོ་ཚང་མ་མཇལ་ཁ་གནང་བྱས་རྒྱལ་བ་རིན་པོ་ཆེ་རྒྱལ་གླུ་བཏང་སོང་འདུག་ག་རེ་ག་རེ་ཚོར་སོང་རྒྱལ་གླུ་བཏང་ཡ་དེ། ངས་ད་ལྟ་རྗེས་མ་ཞུ་མཁན་རྟག་པར་ཞིག་རྡ་རམ་ས་ལ་མང་པོ་ཞིག་འདུག་སློབ་གྲྭ་ཕྲུ་གུ་ཚོ་ཁག་འདུག་བོད་མི་འདུག་གྲྭ་པ་འདུག་ཕྱི་རྒྱལ་མི་ད་ལྟ་ཨ་ལས་ཕ་ཡུལ་ཤོག་ཁྱེད་རང་ཚོ་ས་གནས་ཀྱི་འགན་འཁྱེར་མཁན་ཚང་མ་ལ་རྒྱལ་གླུ་བཏང་སོང་དུས་ཚོར་བ་རུ་ག་རེ་སླེབས་ན་བསམ། ང་རང་འཇུག་གོ་བསམ་བཏང་དུས། བོད་སྤྱི་པའི་འགན་འཁྱེར་མཁན་དེ་ཁྱེད་ཚོ་རེད་གསུངས་པ་རེད་བསམ་གྱི་འདུག་ད་ང་རའི་བསམ་བློ་བཏང་ཕྱོགས་གཅིག་གི་ནང་ལ་ཁྱེད་ཚོ་རྒྱལ་གླུ་ཧྲ་ཏག་ཏག་ཅིག་བཏང་ཡང་བཏང་སོང་ལ་དངོས་གནས་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ཕོ་བྲང་ནང་ལ་མི་རུག་རུག་མཇལ་ཁ་ཞུ་མཁན་ལ་རྒྱལ་གླུ་བཏང་ཟེར་བ་ང་རའི་མི་ཚེ་ནང་ལ་དེར་མ་གཏོགས་གོ་མ་མྱོང་། ཞུ་ཙམ་པ་འདི་རྣམ་པ་ཚོས་དགོངས་པ་བཅངས་བྱས། ང་ཚོ་ལས་ཀ་བྱེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་ན་རྐྱང་རྐྱང་རེད། གཞོན་གཞོན་རེད། ཞེ་པོ་ཅིག་ད་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་ཡི་བཅར་ཡོད་རེད། ཚོགས་གཏམ་ཨེ་ཟེར་ཡོད་རེད། ད་ཡིན་ནའི་ད་ལྟའི་གནས་སྐབས་དེ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། དགུང་ལོ་བགྲེས་པའི་བགྲེས་ཚུལ་བཞེས་དང་གནས་སྟངས་དེ་འདྲ་ཅིག་སྒང་ལ་ད་ང་རང་ཚང་མས་ཧུར་ཐག་པ་ཐག་མ་བྱས་ན། དངོས་གནས་འགྲིག་ཡ་མེད་པ་བཟོ་འདྲ་ཅིག་ད་རྣམ་པ་ཚོ་ག་ས་མཇལ་ཁ་ཞུ་དུས་ཚོར་བ་དེ་འདྲ་བྱུང་ཡོད་རེད་བསམ་གྱི་འདུག་དེ་ཚིག་གི་ཤུགས་བརྒྱབ་བྱས། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་དང་། དེ་ངེས་པར་དུ་བྱེད་དགོས་རེད་བསམ་གྱི་འདུག་དེ་ནས་ངས་ང་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ད་ཁོ་ལས་ཁུངས་ནས་ཁྱུར་ཙང་ཨམ་ཅོག་འདྲ་པོ་དེ་སྟབས་ཚིག་རྒྱབ་མཁྲེགས་པོ་རུ་བྱས་འཛུལ་བསྡད་ཀྱི་ཡོད་ཁུག་ཀྱོག་ལ། ད་ལྟ་སྐུ་ངོ་དྲུང་ཆེས་བཀའ་གནང་དུས་དེ་བ་ས་གནས་ཁ་ཤས་ལ་མཉམ་འབྲེལ་དང་ཁ་ཤས་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་གཅིག་གཉིས་ཐོན་པའི་བཟོ་འདྲ་ཞིག་བཀའ་གནང་སོང་ང་། འདི་དཔེ་བློ་འཚབ་སྐྱེ་གཞི་གི་གནས་ཚུལ་རེད་བསམ་གྱི་འདུག་ང་རའི་ཅིག་མི་ཐོག་ལོ་40་ཞེ་གྲངས་དེའི་ནང་ལས་ཀ་བྱེད་དུས་ཆུང་ཙག་དེ་འདྲས་གཉིས་གསུམ་བྱུང་སོང་། གྲོས་ཤང་དང་གཅིག་ལས་བྱེད་རྒས་ཡོལ་འགྲོ་ཁ་ལྷ་མོ་དེ་བྱུང་བ་རེད་དེ། རྒས་ཡོལ་ཕྱིན་ཚར་བའི་མཇུག་གུ་ཞིབ་འཇུག་བྱས་གནས་ཚུལ་ཐོན་རྗེས་རྒན་པོ་ཅིག་དང་ཆ་ཚང་བཅས་ཞིབ་གནང་སོང་། རྒན་ཁང་ཅིག་དང་གཞུང་བཞེས་གནང་ཚང་མ་བྱས་སོང་། གཅིག་གིས་ལས་བྱེད་དམའ་རིམ་དམའ་རིམ་རེད། དེ་བ་ཅིག་ལ་རྩིས་བཞག་ཕྱོགས་དང་ད་ཕོ་ཊོ་ཀོ་པི་བརྒྱབ་རྗེས་སྒོར་མོ་100་200་གི་གནས་ཚུལ་ཅིག་ལ་ལས་བྱེད་སྐྱིད་སྡུག་ནས་གྲོས་ཤང་བཏང་གནང་སོང་། དེ་ག་ཚོད་ཀྱིས་ཅིག་ག་རེ་ཟེར་དགོས་རེད། མཁྲེགས་པོ་དང་དེ་ཡང་བོད་མིའི་སྒྲིག་འཛུགས་ནང་ལ་ལྐོག་ཟ་རུལ་སུངས་གནས་ཚུལ་མེད་ཟེར་བྱས་ང་ཚོ་སྤོབས་པ་དང་ལྡན་པ་དང་ཁ་ཁྱག་ཁྱག་བྱས་བྱས་རྒྱ་གར་འདི་ཚོ་ལ་བཤད་ག་འགྲོ་ཐུབ་ཡ་དང་ཤེས་ཀྱི་ཡོད་པ། བྱེད་དུས་ད་དེ་འདྲའི་གི་ལྷག་པར་དུ་ལོ་གཞོན་པ་ཚོ་དེ་འདྲའི་ནང་ལ་དེ་འདྲའི་གི་གནས་ཚུལ་ཐོན་ཡོང་གི་ཡོད་ན་དེ་ངེས་པར་དུ་གཟབ་གཟབ་གནང་དགོས་ཡ་དང་དེ་རེད། ཨ་ནི་གཅིག་ང་རང་ཚོ་བོད་མི་ཚོ་ལ་གོམས་གཤིས་ཐོག་ནས་གཅིག་ཡ་རབས་བཟང་སྤྱོད་ཟེར་ཡ་གི་གཅིག་ཡོད་རེད། གཅིག་འཇགས་བསྡད་པ་ཞིག་འདི་ད་ལྟའི་ཉམས་རྒུད་འགྲོ་བའི་རྟགས་གསལ་པོ་རེད་པ། འདི་ཕངས་པོ་ཞེ་པོ་རེད་བསམ་གྱི་འདུག་འདི་ངེས་པར་དུ་རྣམ་པ་ཚོ་ཕྱག་ལས་གནང་དུས་སོ་སོའི་ད་ཨ་ཅང་འཇོན་མེད་དེ་ལས་བྱེད་གཞོན་པ་དང་ས་གནས་ཀྱི་ཁ་ཐུག་ལས་ཀ་བྱེད་མཁན་ཚང་མ་ལ་མར་ལམ་སྟོན་གནང་ཡ་དང་ཡང་སེ་ཡང་སེ་དྲན་སྐུལ་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་རྣམ་པ་ཚོ་ལ་ད་གསོལ་འདེབས་ད་ག་རེ་ཟེར་རེད། གཞེན་སྐུལ་འཕར་མ་རོགས་ཞུ་ཡས་དེ་འདྲས་ཅིག་ཡིན། དེ་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞེན་སྐུལ་ཡག་ཤོས་དེ་ད་ལྟ་ཊི་བེཊ་ཊི་ཝི་ནང་ལོགས་ལ་ཅིག་འདུག་ང་རང་དྲན་གྱི་འདུག་དེ་དུས་91་ལོ་ལ་གནས་སྟངས་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད་པ། འགྱུར་བ་ཆེན་པོ་ཅིག་ཕྱིན་རྗེས་དེ་སྔའི་བཀའ་བློན་རྣམ་པ་ཚོ་ཁུ་ཐུག་གནང་། སྤྱི་འཐུས་ཚོ་ཐུབ་སོགས་ལོས་གྲངས་ཀ་གནང་དང་། དེའི་མཇུག་གུ་ལ་བཀའ་བློན་ཁྲི་པ་བསྟན་འཛིན་རྣམ་རྒྱལ་ལགས་ཁོང་ཚོ་ཕེབས་པའི་སྐབས་ལ་ད་ལས་བྱེད་མང་པོ་ཅིག་གཞོན་གཞོན་རེད། ཨ་ནི་ལས་བྱེད་དང་རྒྱལ་བ་རིན་པོ་ཆེ་བར་དུ་དེ་ལ་ཅིག་ཡང་སེ་ཡང་སེ་སྔ་མ་ནང་བཞིན་ཡང་ཅིག་དེ་བ་ལས་དོན་སྙན་ཞུ་ད་ག་བ་ག་བ་བཅར་ཡ་དང་དེ་ཡོང་གི་ཡོད་མ་རེད་པ། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་གངས་སྐྱིད་སྐྱིད་གཤོངས་ཚོགས་ཁང་ནང་ལ་ད་ལྟ་ཚོགས་ཁང་འདི་འོ་གསར་པ་རེད། དེ་དུས་ད་ལྟ་ཁྲིམས་ཁང་ཚོགས་སྡེ་སི་དེ་ནང་ལ་གདན་འདྲེན་ཞུས་བྱས་བཀའ་སློབ་ཅིག་གནང་རོགས་ཟེར་བྱས་གསོལ་འདེབས་ཞུས། དེ་སྐུ་མདུན་གལ་ཆེན་པོ་གནང་བྱས་དཔེ་དེ་བརྗེད་ཐོ་ཅིག་དང་བསྣམས་བྱས་ཨམ་པ་ནས་བརྗེད་ཐོ་ཅིག་དང་བཏོན་བྱས་བཀའ་སློབ་ཞེ་པོ་གནང་སོང་། དེ་ང་ད་ལོ་དུ་བ་ཅིག་ད་ག་ད་ལོ་ཡང་བྱས་བསྡད་བསྡད་དུས་ཙམ་པ་དེ་ཊི་བེཊ་ཊི་ཝི་ནང་ལ་མཇལ་བྱུང་ང་། དེ་93་དེ་བ་ཅིག་རེད་ཤག་དེ་ད་ལྟའི་ཡུ་ཊུབ་ནང་ལ་འདུག་རྣམ་པ་ཚོ་ཡང་མཚམས་མཚམས་དུས་ཚོད་རག་པ་ཡིན་ན་དེ་མཇལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཅིག་ལས་བྱེད་ཟེར་མཁན་དེ་བསམ་བློ་བཏང་ཕྱོགས་ག་འདྲ་བྱས་ནས་འཁྱེར་བ་རེད། ཐ་ན་ལས་ཁུངས་ལ་འགྲོ་བའི་སྐབས་ལ་ཀུན་སློང་ག་འདྲ་བཅང་དགོས་རེད། དེ་ཚོ་ཡན་ཐབས་ནས་གསལ་པོ་ཞེ་པོ་ཅིག་དང་ཞིབ་ཚགས་པོ་ཞེ་པོ་ཅིག་གནང་ཤག་ད་ ད་དེ་འདྲའི་བཀའ་སློབ་ང་ཚོ་ཡང་སེ་ཐོབ་ཡས་ཀྱི་དེ་ཡོད་མ་རེད་པ། གོ་སྐབས་དང་དེ་མེད་པ་ཡིན་དུས་ད་ལྟ་ཡོད་བསྡད་པ་ཕ་གི་དེ་ཚོ་ངེས་པར་དུ་མཇལ་གནང་པ་ཡིན་ན་ཏན་ཏན་སོ་སོ་སོ་ལ་སྐུལ་ལྕག་ཐེབས་ཡས་དང་། གཞན་དག་ལ་བརྒྱུད་བསྒྲགས་བྱེད་ཡས་དེ་འདྲ་ལ་ཐུགས་ཕན་གསོ་ཡས་དང་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དེ་ང་རང་གིས་ག་རེ་ཟེར་དགོས་རེད། ཉམས་མྱོང་ཟེར་ནས་མི་འདུག་ལྷག་བསམ་ཟོལ་མེད་ཀྱི་ད་ཞུ་དགོས་ཡ་ད་གལ་མི་འདུག་རྣམ་པ་ཚོ་ཚང་མ་ཧྲ་ཏག་ཏག་ཅིག་འདུག་དངོས་གནས་འདི་དགའ་ཤོས་དེ་ག་རེ་བྱུང་ཟེར་ན་ད་མི་ཐོག་རྒན་པ་ཚོས་དཀའ་ལས་བརྒྱབ་པའི་ད་ལྟ་སྒྲིག་འཛུགས་སྒྲོམ་དེ་ཡག་པོ་ཞིག་ཡོད་རེད། ད་མཇུག་སྐྱོང་མཁན་ད་ལྟ་འགན་འཁྱེར་མཁན་རྣམ་པ་ཚང་མ་དགུང་ལོ་གཞོན་གཞོན་ཧྲ་ཏག་ཏག་རེད་ཤག་འདི་ད་སྐྱིད་པོ་རབ་བྱུང་སོང་། བྱེད་དུས་ཙམ་པ་འདི་གནང་སྟངས་མི་འདུག་བསམ་པ་རབ་ཞིག་དེ་འདྲ་ཡིན་དུས་རྣམ་པ་ཚོ་ཧུར་ཐག་པ་དང་གནང་རོགས་གནང་། བྱས་བྱས་འདི་ཞུ་ཡ་ཡིན། གང་ལྟར་ད་སྤྱི་ཚོགས་ནང་ལ་བཤད་མཁན་འགྲིག་ཤག་འགྲིག་མི་འདུག་ཅིག་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་ཡག་ག་ཤ་སྟག་ལབ་མཁན་ད་དཀོན་པོ་ཞེ་དྲག་རེད། འགྲིག་མི་འདུག་ད་ལབ་མཁན་མང་པོ་ཡོད་རེད། ཡིན་ནའི་སོ་སོའི་ངོས་ནས་ཀུན་སློང་མ་རུང་བའི་ཐོག་ནས་མ་འགྲིག་པ་ཅིག་བྱས་ཡོད་ན་ཏན་ཏན་གནོང་འཁེལ་དགོས་རེད་མ་གཏོགས་ད་ཅིག་མ་ཤེས་པའི་ཐོག་ནས་ནོར་ཡོད་ན་དེ་ལ་འགྱོད་པ་གང་ཡང་ཡོད་མ་རེད་ལ། ཨ་ནི་ཅིག་ལྷག་བསམ་རྣམ་དག་བྱས་བྱས་དེ་ལ་བཤད་ནས་ཁ་ཤས་ཀྱིས་ཡང་ད་ག་ཚོད་བསྙད་འགོག་ར་བ་བྱས་བྱས་ཅིག་སྐྱོན་འཛུགས་བྱེད་ཀྱི་ཡོད་ན་འདི་ཚོ་ད་རྩིས་མེད་རང་བཏང་ཡ་རེད་མ་གཏོགས་སྤྱི་པའི་ལས་ཀ་བྱེད་དུས་སྙན་ཅོག་དེ་མཐུག་ཙམ་གནང་། ཨ་ནི་ཁོག་པ་དེ་ཆེ་ཙམ་གནང་། ད་ངས་བཀའ་མོལ་ཞུས་པ་དེ་ཐུགས་ཕན་གསོ་ཡ་ད་གལ་ཡོད་མ་རེད་དེ། ཡིན་ན་ང་རང་ལ་ཡང་ཚོར་བ་འདྲ་པོ་དེ་ཡག་པོ་ཞེ་པོ་ཅིག་དངོས་གནས་བློ་སྟོབས་འཕེལ་ཡ་འདྲ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞེས་ཞུ་བ་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས།